བོད་རིགས་སྤུན་ཟླ་ཡོངས་ལ་དུས་གསུམ་བདེ་ལེགས། ཡང་བསྐྱར་མཇལ་བར་འཚམས་འདྲི་བཀྲ་ཤིས་བདེ་ལེགས། ལྷན་རྒྱས་ཚོ་སྐུ་ཁམས་བཟང་། ད་དེ་རིང་ང་ག་པར་འགྲོ་འདོད་ལབ་ན་ལྷན་རྒྱས་ཚོ་ད་ཁྱེད་ངེས་པར་དེང་སང་དུས་ཚོད་ན་ཚ་སྡུག་ཅག་ཏོག་དབྱིབས་ན་ཚ་རྒྱ་ནག་ནས་ཡོང་རྒྱུ་ན་ཚ་དེ་དོ། ད་འཛམ་གླིང་ཡོངས་ལ་བརྡབ་གསིག་བཏང་བསྡད་དོ། ཨ་ནི་དམིགས་བསལ་གྱི་རྒྱ་གར་ད་དཔེ་མི་སྲིད་མྱངས་བསྡད་དོ། བྱས་ཙང་ད་ཉེ་ཆར་ང་ཚོ་དེ་ཡུ་རོབ་ད་ཧྥ་རན་སི། ང་ཧྥ་རན་སི་དེ་གོ་ར། ཧྥ་རན་སི་ལ་ད་བྱས་ཙང་ང་ཚོ་དེ་ཧྥ་རན་སི་ལ་ཨ་ནི་ཁ་སང་སྔོན་ཁབ་དེ་སླེབས་ཤག་ཀོ་བིད་ཀྱི་ཝེག་སི་ནེ་ཤན་སྔོན་ཁབ་དེ་ཡོད་ར། ཨ་ནི་འོན་ཏེ་ང་ཚོ་ཨེ་པོན་མེན་ད་བཟོས་ཚར་ཡིན། ད་འདི་གི་ཟླ་བ་ཚེས་22་གཟའ་སྤེན་པ་ལ་ཉིན་གུང་ཆུ་ཚོད་2་ཕྱེད་ཀ་ལ་ཡིན་ར། ཡིན་ནའི་ད་ང་ཚོ་གཉིས་ནས་ཅེག་མ་བྱས་ན་དོ་ཡ། ད་ས་ཆ་དེ་ག་པར་འདུག་མ་ལྟ་ན་ཡ་ར། དེ་རྒྱ་གར་རུ་ང་ཚོ་མེད་ར། རྒྱ་གར་ཡིན་ན་ག་རེ་ལབ་ལབ་ར་ཡ། हमारा कुत्ता बीमार हो गया है, गाय घर पर नहीं पहुंचे, ड्राइवर नहीं आया, बस पंचर हो गया ལབ་ན་ལེཊ་བྱས་ན་ཁ་མེད་ར། ད་འདི་ལུང་པ་ལ་ཡང་ཕྱི་དྲགས་བྱས་ན་དོ་ཡ། ནི་ཨེ་པོན་མེན་ཀེན་སེལ་བྱས་ན་ཚར་ཧོ་ཡ། རྗེས་ལ་ར་ཡང་ཟླ་བ་གཅིག་ཙམ་འགོར་གི་ཡོད། ཁོང་ཚོ་ལ་རྒྱབ་ལོགས་སྐད་ཚ་བོ་དཔེ་ཐོན་དུ་སྐད་སྒུག་ཡིན་ན་གང་ཤེས། འདི་གང་གནམ་གྲུ་འགྲོ་གི་འདུག་བ་ནི་ས་ནས་ཊེན་འགྲོ་གི་འདུག་ཟུར་འདི་ནས་བཱས་འགྲོ་གི་འདུག་སྐད་ཚ་བོ་ཞུ་དེ་ཡ། ད་རེས་ཕྱི་ལོགས་སླེབས་དེ་ཡ་འོ་འདི་གི། བྱས་ཙང་ད་འདི་ང་ཚོ་ད་སྔོན་ཁབ་རྒྱག་ས་དེ་འཚོལ་ག་འགྲོ་དུས་ཡོད་རོ། ཉི་མ་གཅིག་གཉིས་གཉིས་ལ་འཚོལ་རྗེས་ལ་ཤར་རྒྱག་འགྲོ་ཡོད་རོ། འོ་འདི་གི་ཡིན། ད་རིང་འཚོལ་ག་འགྲོ་དུས་ལྷན་རྒྱས་ཚོ་ངེད་ཅག་ལ་མུ་མཐུད་ནས་ཞུ། ས་ཆ་གསར་པ་མང་པོ་སྟོན་གོ་ལ་ཡིན་ལྷན་རྒྱས་ཚོ། འོ་ལགས་སོ། ཨོ་དེ་ས་ཆ་སྐྱིད་པོ་ཞེ་པོ་ཅིག་སླེབས་སོང་ཆེ། ཧུ་ཧུ་ཧུ་ཨ་ཧུ། ཨོ་ལྷན་རྒྱས་ཚོ་ད་སླེབས་འགྲོ་འདུག་ང་ཚོ་ཝེག་སི་ནེ་ཤན་རྒྱག་ས་འདི་ཁ་སང་གུ་གལ་ནང་འཚོལ་ར་ས་ཆ་འདི་སྟོན་གྱི་འདུག་དེ་ང་རང་སྔོན་མ་ལས་ཀ་དེ་བྱེད་མྱོང་པ། འདི་རྩ་ལ་ཟ་ཁང་ཡོད་རེད། སྔོན་མ་ང་དེ་ལས་ཀ་བྱེད་ཀྱི་ཡོད་ཡ། འོ་རྩ་ལ་སྟོན་གྱི་འདུག་ཨེ་རི་ཡ། ད་ངས་དེ་ཁང་པ་དེ་སླེབས་སོང་ས་ཆ། ལྷན་རྒྱས་ཚོ་ཕ་གི་ད་ཧ་གོ་འདུག་ཕ་གི་དེ་ད་ཨེ་འདྲ་རེད་འདུག་ཝེ་ལོ་ཌྲོམ་ལེ་དོ། ང་ཚོ་ཨོ་ལིམ་པིག་ནང་སའི་ཀལ་གྱི་རེ་སིང་འདུ་རེ་གཏོང་གི་ཡོད་ཡ། ཁང་པ་ནང་ལ་འོང་དེ་འདྲ་རེད། ཕ་གི་དོ་ལུང་པ་འདྲ་མ་འདྲ་འདུག་ག་ལི་གི་རེད་ཕ་གི་དེ། འདི་བ་ཚེ་ཟ་ཁང་ཅིག་སྔོན་མ་ང་དེ་ལས་ཀ་བྱེད་མྱོང་པ། སྦྱིན་བདག་དཔེ་མི་སྲིད་ཀྱི་ཀན་ཇུས་རེད། ཟླ་བ་གླ་ཆ་ཤར་ཤར་སྤྲད་བྱས་མེད་ད། ཏ་རིག་18་19་ལས་ནས་གླ་ཆ་སྤྲད་མེད་ངས་ལས་ཀ་ཉུང་ཤས་པ། ད་ང་ཚོ་འདི་རྩ་དེ་ཅིག་རེད་ཤག་ལྷན་རྒྱས་ཚོ། ད་དེ་རེད་ད་ས་ཆ་དེ། ད་སའི་ཀལ་གྱི་འགྲན་བསྡུར་དེ་ས་ཆ་ར་ད་ཆུ་དེ་བ་ལ་ཤ་ཝེག་སི་ནེ་ཤན་དེ། དེ་གར་དུ་ད་མོ་དཔེ་ཆེན་པོ་གང་ཤ་ས་ཝེག་སི་ནེ་ཤན་དེ་རེད་ད། ད་དེས་ངལ་གསོ་ཡིན་ལྷན་རྒྱས་ཚོ། གོམ་པ་མང་པོ་རྒྱག་ར་དཀའ་ལས་ཁག་སོང་ཆེ་འཇི་མོ་ཐང་ཆེ་ས། འོང་འདི་གི་ཡིན་ཏེ། མེག་ཌི་ཅིག་བཏུང་དེ་དེ་ཆེ་ཇུས་ཅིག་དེ་བ་ལ་ཤ་ད་འཐུང་དེ་ལྷན་རྒྱས་ཚོ། ཨ་ནི་ང་ཚོའི་ཉོ་རྒྱུ་མེད་དེ་ངས་ནི་མིས་བཏུང་བཞག་རྒྱུ་འདྲ་རེད་ཤག་འདི་ཙལ་དེ་བཤད་པ། འོང་འདི་གི་དེ་ལྷག་ཤོར་བ་ཨ་ནི་ང་ར་བཏུང་བཤད་པ། ཁ་ཡོད་སྐོམ་སོང་། འོང་འདི་གི་ནི་མོན་བཏུང་མེད་ལ་ཟེར་བ་ཨ་ནི་ང་ར་ཁེབ་ས་ན་བཏུང་བཤད་པ། ད་ཝེག་སི་ནེ་ཤན་ནི་རྒྱག་ཡ་རོ། ཨ་ནི་ཞེད་སྣང་མི་འདུག་ཡ། ཨ་ནི་ཞེད་མི་འདུག་ལ་ཡིན་མིང་ལྷག་མ་ག་རེ་གཏོང་གི་ཡིན་ལན་པ་ལྷག་མ། གཏོང་ཤ་ཡིན་ད། ད་ཀོ་བིད་ཝེག་སི་ནེ་ཤན་རྒྱག་རེད་ཞིག་མི་འདུག་གང་ལ་སྤང་སྤང་གཡུག་ཤི་ར་བ་མི་འདུག་ཁོ་ས། དེ་ས་ཤ་ངས་རྒྱག་པ་ད། ད་ངས་ཞིག་གོ་ར་མི་འདུག་ད་མིའི་ལག་པ་འཆང་ཆ་ཁོ་ད་ཚང་མ་འཆང་གི་ཡོད་ངས་ཀྱི་ཞིག་མི་འདུག་དམིགས་བསལ་རྒྱ་ནག་ལ་ཡོད་ད་ཞིག་མི་འདུག་ད་ཀོ་རོ་ན་ཁར་མ་བཏང་ད་ཨོ་ས། མ་ཁྱོད་ཀྱི་ཞི་ན་ཚར་ར། ད་ཞིག་མི་འདུག་ཁོ་ལ་ཝེག་སི་ནེ་ཤན་རྒྱག་རེད་ཞིག་མི་འདུག་ཞིག་མི་འདུག་ཨོ་ད། དང་པོ་འདི་གཟའ་སྤེན་པ་ལ་རྒྱག་རེད། ཏ་རིག་22 ལ། འདི་ནེག་སི་ཊི་སྤྱི་ཟླ་7པ་གི་ཏ་རིག་22 ལ་རྒྱག་ཏ་རིག་3 ལ་དགོངས་དག་སོ་རི། ཆུ་ཚོད་2 དང་ཕྱེད་ཀ་ལ་རྒྱག་རེད། ང་གཉིས་ཆ་ཨ་ནི་འོན་ཏེ་ད་རིང་ལྟ་ག་འགྲོ་ཡིན་པ། ད་ས་ཆ་དེ་ངས་བཟུང་། ནང་ནས་ཉེ་བོ་རེད་ཤག་སི་ཊོབ་གཅིག་ནང་། ད་ཞིག་མི་འདུག་ཡང་མོ་ནི་ཞིག་ཡོད་ཚ་གང་ཤེས། ཞིག་འདུག་ཞིག་མི་འདུག་ད་ཞིག་མི་འདུག་ད། ཆོ་ད་ཀོ་རོ་ན་ཞིག་མི་འདུག་ད། ད་ཁབ་རྒྱག་རེད་ཞིག་མི་འདུག་ག་ཚོད་འཛུལ་ཡས་ནི་འཛུལ་ད་ཞིག་མི་འདུག་ད་དབུགས་ས་གོ་མེད། ཨོག་སི་ཇན་གོ་མེད། ག་འོ་གོ་མེད། མཱསི་ཀི་གོ་མེད། གཡུག་ཡས་ཚང་མ། ཨོ་ཡ་ད་ས་ཆ་ཚེ་ས་ད་སྐྱིད་པོ་བྱུང་ས་ཨ་རོ་ཡ། ཀ་ལེ་ཀ་ལེ་ཁ་ས་ད། ང་ཧེ་ཆི་ངེར་འདུག་ར་མི་ཅི་ཀོ་མེན་ཊི་བྲིས་ཤི་ར་ནག་པོ་རུ་མིས་ག་མི་འདུག་ར་ང་ནུས་མི་འདུག་འོ་འདི་ལ་I love you ལོ་ལེ། ད་མིན་ན་ངས་ཡ་ཆི་མེད་སར་ཁྱོད་ད་ངས་ཁྱོད་རང་I love you སྐོར་ལ་བཤད་འདུག་དེ་རིང་འདི་ནས་སྐོར་ལ་ལོ་ངས་འདུག་སྐོར་I love you ལ། ནེག་སི་ཊི་བྱས་ན་ངའི་ཨིན་སི་ཊ་གྷ་རམ་ཅིག་འོ་ན་ང་ལ་རུ་ཆ་ལོ། ངའི་ཨིན་སི་ཊ་གྷ་རམ་མ་བྲིས་ཨ། ཨིན་སི་ཊ་གྷ་རམ་ན་བྲིས་ཨ། ད་ངའི་ལ་འོ་ར་ཉིན་མ་ཡིན་ད་ག་ལ་ན། ཨ་ཡོ། ནམ་རྒྱུན་ང་ཚོ་ད་ཀོ་མེན་ཊི་འདུག་བ་ཡ་ད་ཚང་མ་ལི་འདི་ད་ང་ཚོ་ད་སྤྱི་ཚོགས་ནང་དོན་ཚང་ན་འགྲོ་སྟངས་རོ་སྙིང་རྗེ། དགའ་ད་ད་སྡུག་ད་ལས་ད་འགྲོ་སྟངས་ང་ཚོ་ཕྱི་ན་ཕོག་མེད། ད་གལ་སྲིད་ང་ཚོ་བརྙན་ཐུང་ང་ལ་ལ་ནར་ད་ང་ཚོ་ཕོག་ས་མ་རེད་ཡ། བརྙན་ཐུང་ཡག་པོ་མི་འདུག་ཁྱོད་གདོང་ཉུང་འདུག་སྐམ་པོ་འདུག་སྐྱེ་དམན་རྒྱགས་པ་ད་ཕོག་ས་མ་རེད་སྙིང་རྗེ། གང་ཟེར་ང་ཚོ་བརྙན་ཐུང་འགྲོ་སྟངས་རོ་ཡ། ང་ལ་རྒྱགས་པ་འདུག་ལབ་མཁན་མང་པོ་འདུག་ཡིན་ནའི་ད་99%སྙིང་རྗེ་ཅེས་ལབ་ཀྱི་མི་འདུག་ཡག་ག་རང་ལས་འདུག་ད་ལྟ་ཁ་སང་བརྙན་ཐུང་རྐུབ་སྟེགས་དེ་ལ་མི་གཅིག་རང་གཅིག་ལབ་ཤག་ཨའི་ཌི་ད་རྫུན་མ་རེད་ཤག་ཁོ་ངག་དབང་རྒྱ་མཚོ་རེ་གཅིག་རེད་ཤག་མིང་དངོས་གནས་བཞག་མི་འདུག་ཁོ་རང་གིས། ཁོ་གི་པར་སོ་ནལ་སྒང་ལ་ལབ་ཤག་འདི་ཁྱེད་རང་གལ་སྲིད་པར་སོ་ནལ་སྒང་ལ་ཞུ་ལབ་མཁན་ཁྲོ་ནར་དོར་བ་ཡ། ང་ཚོ་ཨིན་སི་ཊ་གྷ་རམ་སྤྲད་བཞག་ཡོད་དེ་བར་དུ་ཁང་གསར་བྱམས་པ་རྣམ་རྒྱལ་ཉེ་ང་ཅིག་ན། ཨ་ནི་འོན་ཏེ་ལ་ང་ཚོ་ཟུར་འབྲེལ་ནང་ག་རུ་སྐད་ཆ་བཤད་རོགས་བྱེད་ལན་རོ། གང་ཡིན་ཟེར་ན་ཁྱོད་རང་ལ་ཡ་ནི་ཨ་མ་དང་བུ་མོ་སྤུན་ཀྱག་བུ་མོ་ཡོད་ན་རེད། ཨ་མ་ཡོད་ན་རེད། ཨ་ཅག་ནི་ཡོད་པ་རོ། བསམ་བློ་བཏང་ད་ལྟ་དེ་ང་ཚོ་ཡུ་ཊུབ་ལ་ཡ་དེ་འཛམ་གླིང་གང་ས་ཡ་ལྟ་གོ་རོ་ཡ། འོན་ཏེ་གི་ཨ་ནི་སྤྱིར་བཏང་ན་བོད་པ་མི་འབོར་གཉེན་ནི་ཉུང་ཉུང་རེད། གཉེན་ཉུང་ཉུང་མ་ཞོ་མ་རོ་སྤྱི་ཚོགས་ནང་དེ་འདྲ་ཞིག་ཐོན་དུས། ཨ་ནི་ཁོ་རང་དམིགས་བསལ་ཁོ་རང་མིག་ལ་གཟན་པོ་ཞེ་པོ་བྱུང་གི་ཡོད་ས་རེད། མིག་ལ་འཛུལ་ཐུབ་ཀྱི་མེད་ན་ཅིག་ནས། ཨ་ནི་མོ་ལ་སྔོན་མ་པོ་རོ་པོ་སི་བྱེད། མོ་ལ་ཡ་བྱེད་མེད་རྒྱུ་ཅིག་ཡིན་ས། ག་ལ་ན་ཁོ་འགྲོ་ན་བརྙན་ཐུང་ལེན་ན་ཡ་དཔེ་ཁོ་ཡ་འདི་བཟོད་སྒོམ་ལས་དེ་ཡོད་ར། ང་ལ་བཟོད་སྒོམ་མེད་ར། འོན་ཏེ་མི་དེ་ལས། གལ་སྲིད་ཁྱོད་རང་ཞུ་ཅིག་ངེད་ཀྱི་ལའིབ་ཀྱི་མི་ཚེ་གི་སྒྲུང་དགོས་ཡོད་ན་ཁྱོད་རང་ལ་ཨ་ནི་ཨིན་སི་ཊ་གྷ་རམ་ན་ཡོང་རོགས་བྱེད་ལ་ཡིན། ཁྱོད་རང་མིང་སྐོར་ཁྱིན་ལ་འོ་དེ་ལས་ཡིན། ད་མ་འོངས་ལ་བརྗོད་མིན་ཅེ་མོ་ར་ཉིན་ཅེ་ད་རེ་ཁྲག་ཤེད་འཕར་དེ་དོ་ཏིས་བེ་ཤེས་འདུག་གོ་ད། ད་དོན་དག་གཙོ་བོ་ད་ངེད་ལ་འོ་ར་ད་མོ་ལས་འོ་འདི་རེད། ད་མི་དེ་ལ་རོགས་ཉིན་ཅེ་ཁོ་རང་ཨའི་ཌི་རྫུན་མ་རེད་ཤག་ཨ་ནི་ཁྱེད་རང་གལ་སྲིད་ཨེ་འདྲ་ཤེས་འདོད་དང་ཞུ་ཡོད་ན། ངེད་ཀྱི་ཨིན་སི་ཊ་གྷ་རམ་ཨའི་ཌི་དེ་ནི་ཁང་གསར་བྱམས་པ་རྣམ་རྒྱལ་རེད། འོ་འདི་ནི། མོ་ཨ་ཅེ་ནི་སྒྲོལ་ཆོས་རེད་རོ། ཨ་ནི་ཁྱོད་རང་ཚོ་འབྲེལ་བ་བྱེད་ནི་ཟུར་འབྲེལ་ལ་ནི་ལབ་པ་ན་ཨ་ནི་ཁྱོད་རང་ལ་རོ་བྱེད་ལས་རོ། གཞན་པ་ཨ་ནི་ད་ག་ལོར་ད་གོང་ས་མཆོག་གིས་ད་ཆོས་གསུང་གསུང་པ་རོ་ཡ། མི་ལ་ཕན་མ་ཐོགས་ན་གནོད་མ་གོ་མ་སྐྱེལ་ལས་བརྗོད་རོ་ད། ད་བྱས་ཙང་ཁོ་རང་དེ་ག་རང་ལ་ཡ་རོ་ཆེད་མངགས་ཁོ་རང་གལ་སྲིད་དངོས་གནས་སྐོར་ཞུ་ཤེས་འདོད་ན་མིང་དངོས་གནས་ཨའི་ཌི་དངོས་གནས་ག་ལ་ནི། ཨིན་སི་ཊ་གྷ་རམ་ནང་ལ་ཟུར་འབྲེལ་བྱས་ནས་ནི་ང་ལ་སྐད་ཆ་བཤད་རོགས་བྱེད་ལབ་ཡ་ར། འདི་མིན་ན་ངའི་སྐྱེ་དམན་ལ་སྐད་ཆ་བཤད་རེད། སྤྱིར་བཏང་ནི་ང་ཚོ་འདི་ཀོ་མེན་སྡུག་ཅག་དང་ཌིས་ལའིག་དེ་ཡང་ལ་ཕོག་མེད་སེམས་པར་ཆུ་ཉར་གི་མེད་རོ། ཡིན་ནའང་ཁོ་རང་ཁ་སང་འདི་ཞུ་པར་སོ་ནལ་སྒང་ལ་ཞུ་བཤད་ཤག་ཆོ་མེད་ཅེས་རོ། དེ་ཚོ་ཚང་མ་མི་ཚང་མ་ནོར་འཁྲུལ་ཡོད་པ་རེད། ཁོ་རང་ལ་ནོར་འཁྲུལ་ཡོད་པ་རེད། འདི་མ་ཟད་ཁོ་རང་ལ་ཨ་ཅག་སྤུན་ཀྱག་བུ་མོ་ཨ་མ་ཡོད་པ་རོ། བསམ་བློ་ཡག་པོ་བཏང་ནས་སྐད་བཤད་གལ་ཆེན་པོ་རེད་བསམ་གྱི་འདུག་བྱས་ཙང་འདི་ད་རིང་བརྙན་ཐུང་འདི་ངས་འདི་བརྒྱུད་ནས་ཁྱུག་ལ་བཤད་ཡིན་རོ་ཡ། གཞན་པ་ད་ང་ཚོ་ངའི་བརྙན་ཐུང་ནང་དྲང་པོ་ཤོད། 99%ཚང་མ་མི་གིས་ཀོ་མེན་ཡག་པོ་མ་ཞིག་སྡུག་པ་སྤྲད་མཁན་ཁྱོན་ནས་མི་འདུག་སྡུག་པ་སྤྲད་ཡས་ནས་པའི་གལ་སྲིད་བརྙན་ཐུང་ང་སྤྲད་ན་ད་ག་མི་འདུག་ཡ། བརྙན་ཐུང་ཡག་པོ་མི་འདུག་བརྙན་ཐུང་རིང་དྲགས་ཤག་ལབ་ཡ་འགྲོ་ད། ཁྱོད་རང་ངའི་སྙིང་རྗེ་མི་འདུག་ལབ་ཡ་འགྲོ་ད། ཁྱོད་རང་ངའི་བྱེད་སྟངས་འགྲིག་གི་མི་འདུག་ལབ་ན་ང་ཚོ་ཕོག་ས་མ་རེད་འགྲོ་སྟངས་ར་བརྙན་ཐུང་གི། ཡིན་ན་ཁ་ཤས་ཞུ་པར་སོ་ནལ་ལ་འཛུལ་འགྲོ་འདུག་ཡ། འདི་ཁྱད་མཚར་ཞིག་མཐོང་སོང་། བྱས་ཙང་ངག་དབང་རྒྱ་མཚོ་ལགས་ཁོ་རང་ལ་ཞུ་རྒྱུ་དམིགས་བསལ་གྱི་ཁྱོད་རང་ཨའི་ཌི་ད་རྫུན་མ་རེད་ཤག་ཨ་ནི་ཁྱོད་རང་མིང་དེ་རྫུན་མ་རེད་ཤག་ཨ་ནི་འོན་ཏེ་ཁོ་རང་ལྟ་གི་ཡོད་ནི་ཅི་ལྟར་བརྙན་ད་ལྟ་གི་མི་འདུག་ཁྱོད་ནི་ཁ་སང་བརྙན་ཐུང་གཅིག་པུ་གཅིག་ཀོ་མེན་གཅིག་རང་སྤྲད་ཤག་འདུག་གི་ཁོ་ཀོ་མེན་དཔེ་སྡུག་ཅག་སྤྲད་ཤག་འོན་ཏེ་ཁོ་རང་ལ་དམིགས་བསལ་ད་རིང་ངས་འོན་ཏེ་ཀོ་མེན་དེ་ཞུས་ཡིན། ཁྱོད་རང་བོད་པ་ཅིག་ན་ནང་པ་ཆོས་ཁས་ལེན་མཁན་ཅིག་ན་ཨ་ནི་བསམ་བློ་ཡག་པོ་བཏང་ནས་སྐད་ཆ་བཤད་ལབ་ནས་ཞུས་ཡིན་རོ། ཨ་ནི་གཞན་པ་ལས་མི་འདུག་སྐུ་གཟུགས་ལྕགས་པོ་བྱེད་རེ་བྱེད། འོ་ལགས་སོ། རང་གི་ཚོང་ཁང་ཅིག་སླེབས་ཡོད། ང་ཚོ་ནང་ཁྲིད་དེ་ཚོང་ཁང་ཅིག་རེད། སེམས་ཁོང་ནང་ནས་བཀག་ཁུག་ཆེན་པོ་དཔེ་ཡོད་རེད། ད་འདི་ནང་ལྟ་དེ་མེ་ཏོག་ང་ཚོ་མེ་ཏོག་ཉོས་མིན་སྐུ་ད་ད་ནང་ང་ཚོ་ད་ཡ། མེ་ཏོག་སེར་ཆེན་ལས་ཚེ་དེ་ཡོད། འདི་ནང་མེ་ཏོག་སེར་ཆེན་ནི་སེར་རེད་ལས་དོ་ནང་ལ། འོ་འདི་ཚེ་དེ་ཆེ་ལེན་གི་ཚེ། མེ་ཏོག་སེར་ཆེན་མཐོང་ཡ་ཅང་མི་འདུག་ཚང་མ་སྤང་མེ་ཏོག་རྐྱང་རྐྱང་རེད་ཤག་སྤང་མེ་ཏོག་ཉོ་ཡ་མེད། སྤང་གོ་ཆ་ཡི་ར་ཉོ་གི་འདུག་ད་དབྱར་ཁ་སླེབས་འགྲོ་ར། ད་དབྱར་ཁ་གི་ཧཱཕ་གན་ཇི་སྟོན་ཤག་ཕུ་ཐུང་མེ་སྒྱོགས་ནི་སྟོན་ཤག་ཆེ་ལྷན་རྒྱས་ཚོ་རེ་ནས་ད། དེ་ད་དབྱར་ཁ་དུ་བ་ལོ་ཆེ། འདི་ཚོང་ཁང་དེ་ཆེན་པོ་རེད། སེམས་ངོ་ན་དེ་ངན་ཧ་གོ་རུ་ཀ་ཧྥུ་ལ་འདའ། འདི་དུག་ལོག་ཉོ་ས་དང་ནང་ཆས་ཉོ་ས་སབ་ཇི་ཉོ་ས་ཚལ་ཉོ་ས་ཊི་ཝི་ཉོ་ས་ཚང་མ་ཚང་མ་ཐོག་ས་གཉིས་ཡོད་རེད། ཤོར་པེན་ཏ་དེ་ཡོད་ཟླ་བ་ལ་ཤོར་པེན་ཡག་པོ་འདུག་ཞུ་ཐུབ་ར་ཡོད། དེ་ནི་སའི་ཐོག་མི་ཁོ་ཡང་ལམ་སང་ལམ་སང་སྐམ་པོ་ཆགས་འདུག་ད་གཟུགས་པོ་ཁོང་གི་གོ་ཚུལ་འདི། ངེད་ཀྱི་བཟའ་ཟླ་ལ་ན་ད་ཝའི་ཕི་ལ་ན་ནི་ཨེས་ཉོ་རེད་ལ་གོ། ལ་སྒྲོལ་མ་ཡིན་ངེད་ལ་ནི་ཨེམ་ཉོ་ལན་པ། ཁ་སྐོ་ཁ་ལག་ཞིག་ལ་ཟ་གི་མེད་པ་ཡ། ཨ་ནི་གཟུགས་པོ་ནི་སྐམ་པོ་ཡག་ཁུན་ཐོང་ཐོང་པ་ར། འོན་ཏེ་ཡིན་ད་ཨེ་འདྲ་རེད་ཤག་ད་ཡིན་ན་ད་བརྗེ་པོ་ད་རྒྱག་ཡ་ཡོད་རེད་དེ་ཡིན་ན། ད་ཨེས་ཉོ་ཕྱིན་པ་ང་གཉིས་ཀྱིས་ཚོན་མདོག་འདི་ཡག་པོ་འདུག་མཐོང་སོང་། དམག་མི་ཡ་ཚོན་མདོག་འདྲ་ཞིག་འདུག་ཚོན་མདོག་གཅིག་དང་གཉིས་མི་ཞིག་མི་འདུག་གཅིག་ཉེན་རྟོག་པ་ཚོན་མདོག་གཅིག་གཅིག་དམག་མི་ཚོན་མདོག་འདྲ་ཞིག་འདུག་ར། འདི་མོ་རེ་ཞིག་མཐོང་སོང་ཅེས་ལན་གྱི་ཚོ་དེ། འདི་ད་ཆེན་པོ་རེད། ད་ཟླ་བ་ལ་ཨེམ་རེད། དབྱར་ཁ་ལས་རིང་བོ་ར་ཡང་ཁོང་ཨེམ་རེད་ཚོ་འདི་ད། ཨེམ་རེད་དེ། ཨེས་དང་། འདི་ད་འདི་ད་དེ་ཡོད་ཅེས་ལན་གྱི་ཚོ། ངས་མཱ་སི་ཉོས་པ། མཱ་སི་ནི་ལམ་སང་ལམ་འགྲོ། ང་ལས་ཀ་འགྲོ་སྤུ་གུ་སློབ་གྲྭ་འགྲོ་བྱེད་དགོས་ར། འདི་ལ་གན་ཇི་འགྲོ་ཞིག་ཧཱཕ་རེད། ཟླ་བ་ལ་གཉིས་ཉོས་ཡིན། ང་ཞིག་མོ་ར་དེ་ཤོར་པེན་ཏན་ཧང་སང་དེ་ཤ་ཅེས་ལན་གྱི་ཚོ། ཚོན་མདོག་ཁ་ཤས་འདུག་ར། ཡིན་ནའི་འདི་ཚོན་མདོག་དེ་ཚོར་མྱོང་བ། ཁེང་ལོ་དེ་ད་ད་ངོ་སི་མོལ་ར་ཡིན་འདི་ཡ། ཉོས། ལན་གྱི་ཚོ་ཉིན་འདི་ཀ་ལ་ཉིན་འདི་མི་འདམ་པ་ཌཱག་ཨར་མི་ཀ་ལ་ཚིན་མོ་ལའིཊ་འདི་བདམས་སོང་། ལའིཊ་འདི་སྙིང་རྗེ་འདུག་ས། ཨེ་མོ་འདི་བདམས། ཡང་ལོ་ཤི་པེན་འདི་གཉིས་ནང་ལ་འགྲིག་འདུག་ཁོ་ལ་དབྱར་ཁ་ལ་ད་ལོ་ད། ཌཱག་ཨར་མི་བདམས་སོང་། ཉེན་རྟོག་པ་གི་ཚོན་མདོག་འདི་སྙིང་རྗེ་མོ་མཐོང་སོང་། པོ་ལིས་ཀ་ལར་འདི། ཡིན་ན་འདི་ལ་ཆེ་ཆུང་མི་འདུག་ཨེམ་ནས་སི་ཊར་ཊི་བྱེད་འདུག་ར། ཨེས་མི་འདུག་ཨེམ་ད་ཆེ་རེད་དོ། ནོ་འདི་བྱུང་མ་སོང་ཆེ་ལན་གྱི་ཚོ་ད། ད་མོ་རང་ཉོབ་དེ་ཤ་ར་མ་སོང་ན་ནི། འདི་གན་ཇི་ཧཱཕ་བྱེད་ར་ཡ། ནང་ལོགས་གྱོན་གྱི་ཡོང་དུས་དཔེ་སྙིང་རྗེ་མོ་མཐོང་སོང་ར་ཡ། ད་གོང་གྱོང་མེད་དུ་ཆགས་ཤོག་ད་ད། སྒོར་མོ་17་འདི་དཔེ་ཆ་99་ལ་ན་སྒོར་མོ་18་འགྲོ་རེད། ནམ་རྒྱུན་འདི་ཚང་མ་ད་སྒོར་མོ་3-4་འདྲ་རེད་ཀ་ཧྥུ་ལ་ན། ད་ཀ་ཧྥུ་ངོ་ཚ་ཡ་མེད་ཅུ་ཆགས་ཤག་ཞེས་ལྷན་རྒྱས་ཚོ་ཉེ་ད། ཏོག་དབྱིབས་ན་ཚ་དེ་ཡི་ཚང་མ་གོང་སྤར་དང་མ་སྤར་ཧ་གོ་ཡོད་ད། ཀ་ཧྥུ་ལ་ནམ་རྒྱུན་ང་ཚོ་དེ་ཁེ་ཡ་ཁྲ་ཚུགས་པར་དོ་ཡ་ཟ་བྱེད་ད་ག་རེ་ཡིན་ན། ད་དེ་ནས་འགྲོ་ལ་སྒོར་མོ་18་ལ་ད་ད་ཀམ་ནི་ཡོད་རྒྱུ་ཛ་ར་ད་ཚང་མ་རག་གི་འདུག་ཡ། ནི་ད་གང་ཞིག་བར་དགོངས་དག་ལན་ཐུགས་རྗེ་ཆེ། དེ་ལྷན་རྒྱས་ཚོ་ཟླ་བ་གི་ཌའི་རི་རག་རོགས་ཕྱིན་འདུག་དེ་ལུང་པ་ན་སྐད་གོ་ཚུལ་ངར་ལྕགས་སི་ང་ཞིག་མིང་ག་རེ་བྲིས་རེད། ད་མོ་རང་དེ་ཆེ་ཁ་འགྲོ་ཤེས་ཆགས་རྒྱུ་འགྲོ་སྙིང་རྗེ། ཨ་ཞང་བཀྲ་ཡིན། ཨ་ཞང་བཀྲ་ཤིས་ཡིན་གྱི་རེད་ཟེར། མིང་གང་ཞིག་ཌའི་རི་ང་ཚོ་ཌའི་རི་ལེགས་ཡོད། ང་ཚོ་སོ་སོ་ནམ་རྒྱུན་ཐོ་རྒྱག་ཡ་བྱོས་ཉི་མ་ཉི་མ་ག་རེ་བྱེད་འོང་དེ། སློབ་གྲྭ་ནས་འགོར་ལ་ས་དང་ཨ་ཞང་བཀྲ་ཤིས་ཡིན་གྱི་རེད་ཟེར། དེ་ཚེ་དང་ཨ་ཞང་བཀྲ་ཤིས་བྲིས་རྒྱུ་ནི་ཆེ་མི་འདུག་དེ་ནས་ལྷན་རྒྱས་ཚོ། ད་རག་རོགས་ཕྱིན་མི་འདུག་ལེ། ཨོ་ཡ་ཤེ་རྒྱབ་ལ་མི་ལི་དང་མོ། མ་འདི་ཏོག་ཤོ་གཉིས་ཁོ་དེ་སི་ཀེཆ་པི་དགོས་ལ་ས་ག་འདྲ་སི་ཀེཆ། སི་ཀེཆ་པི་ཉོ་ར་ད། ད་དེ་ཉོ་ཉོ་ཡིན་ད། སི་ཀེཆ་གང་ཡིན་ན། ད་ང་ཡིན་ད། ད་མཱ་སི་གཉིས་དང་སོང་། སི་ཀེཆ་ཡག་པོ་དགོས་ལ་ད་ག་འདྲ་ལ་ཡོད་ན་ཤ་འདྲི། འདི་ལ་སྒོར་མོ་6་འགྲོ་རེད་ཤི་ར། ད་ཉོ་ར་འདི་གོས། ད་ང་གཉིས་ཆ་གཅིག་པར་སའི་ཆེ་ཆུང་གཅིག་པར་ལོ། ད་ང་གཉིས་གཅིག་པར་ལ་ཡ་ལ་ཡིན་ན། མ་རིང་འདྲ་གཅིག་ད་ཁྱོད་རང་གཉིས་རིང་རེད་ཅེ། དེ་སྒོར་མོ་6་6་རེད་ཤི། 5་དང་99་ལ་སྒོར་མོ་6་6་འགྲོ་ཆགས་པ་ལ་ངེས་ཚོ། ཡ་ཁོ་འགྲོ་འགྲོ་ཤོར་པེན་ཅི་ར། ནི་ཤོར་པེན་ཅི་ར་སོང་། ཨོ་ད་ཁོ་ནི་འདི་མ་ནི་ཡོད་ཆིག་དེ་ད་འོ་ནི་སི་ཀེཆ་པེན་ནི་སི་ཀེཆ་པེན་དགོས་ལ་སོ་ཚོན་མདོག་བཏང་ཡ་ཡོད་ཡ། ད་སི་ཀེཆ་པེན་སེག་ཤན་འདི་ཚང་མ་ར་ཞིག་ངས་སྟོན་གོ་ལེན་གི་ཚོ། འདི་ཚང་མ་དེ་སི་ཀེཆ་པེན་གི་སེག་ཤན་རེད་རོ། ད་ཡང་སི་ཀེཆ་པེན་ཡང་ཨེ་འདྲའི་ཁོ་ལ་འདོད་པ་གང་མ་རེད་ད་ཡང་། ཨོ་དེ་འདྲའི་ད། དེར་ཚང་མ་སི་ཀེཆ་པེན་རེད་ཤག་འདི་ཚང་མ་མ་རེད་ལོ་གོ་ད་གོ་ད་ཤེས་དེ་ཆག་པ་ཆག་པ་ཡོད་རྒྱུ་འབྱོར་ད་ཡ། སྒོར་མོ་8-9་བྱས་ནས། ཡིན་ན་ཇོ་ལགས་ཡང་ཧ་གོ་ཡ་ཌི་མཱན་ཌི་ཆེན་པོ་རེད་དོ། གོང་ཆེ་ཡ་ཅིག་སྟོན་གི་འདུག་ཁོ་ཡི་གང་ཞིག་ཡིན་ན་གཉིས་ཀས་མི་འདུག་གང་ཞིག་ང་ཚོ་གོང་ཆེ་དྲགས་ནས་ཡིན་ན་གང་ཞིག་ང་ཚོ་མིག་ལ་མཐོང་མི་འདུག་ར་ཡ། ག་བ་ཡ་མི་གཉེར་རོ་བྱེད་མི་འདུག་ད་ཚེ་དེ་ལྷན་རྒྱས་ཚོ། ནང་ལོགས་ལ་ས་འདྲེ་མ་འདྲེ་རུ་ཕྱིན་མི་འདུག་ཟ་ད་ཟ་མི་འདུག་ཟ་སྒོར་འདུག་ཁོ་ལ། ད་དེ་ལ་ཌའི་རི་བྲིས་ས་རུ་དེབ་ཅིག་རག་ར་ཟ་ཡིན་ན་ཧ་གོ་མི་འདུག་ད་འོ་ནི་ཡིན་ནི་འདི་གང་ཞིག་འདི་ནང་ལོགས་ཟ། ནམ་རྒྱུན་ནི་ཟ་བྲིས་རྒྱུ་ཡོད་རེད། གཟའ་ཟླ་བ་གཟའ་མིག་དམར་གཟའ་ལྷག་པ་བྲིས་རྒྱུ་ཡོད་རེད། ཟ་མེད་རྒྱུ། ཟ་ནི་མཐོང་ཡ་མི་འདུག་ཟ་མེད་ན་མེད་རེད་ཡང་ཁོ་མྱང་ཚར། ཏོག་དབྱིབས་ན་ཚ་དེ་ཟ་དེ་ཟ་ཚ་ཡིན་ཟེར་དེབ་ནང་མཐོང་མཐོང་ཡ་ཁྱོན་ནས་མི་འདུག་ད། ཏོག་དབྱིབས་ན་ཚ་པུ་ར་ཟ་གཞུང་གི་རྒྱ་ནག་ཏོག་དབྱིབས་ན་ཚ་དེ་དཀོན་མཆོག་ད་ད་ལན་ཡིན་ན་བཟོས་སོང་གཞུང་གི་འོ་ན་ཁོ་ར། ཚང་མ་ཟ་ཟེར་ད་ཀ་ཧྥུ་ལས་དེ་འོང་དུས་ནམ་རྒྱུན་ནི་ཁོ་རང་ཚང་ཁྱེར་འགྲོ་རེད་ད་ཡ། ང་ཚོ་ཟ་ཆས་ཉོ་ས་ད་ཅ་ལག་ཉོ་ས་མ་ཁྱེར་ད་ཁོ་དེ་ཚོ་གི་གོང་པར་དང་མ་པར་ཞིག་ལྷན་རྒྱས་ཚོ་ད། ཡ་ཅི་མ་ཅི་མི་དཀྱུས་མ་མགོ་བུ་ལངས་ཡ་རེད་འདུག་ཕྱིན་ད། འདི་མི་འདུག་ཡ་ཉོ་ལ། ཟ་མི་འདུག་ཟ་སྒོར་ཁོ་ལ། འདི་ནང་ལ་ཡ་ཟ་མི་འདུག་ཟ་ཟ་ཟ་ཞག་ལྷན་རྒྱས་ཚོ་གོང་གེ་མི་ཡ་ཞུ། ད་རག་གི་མི་འདུག་ཅེ་རག་གི་མི་འདུག་ད་ཟླ་བ་ཟླ་བ་སློབ་གྲྭ་གྲོལ་འགྲོ་ཡོད་ད་ང་ཚོ་འགྲོ་རིན་ཞིག་རོ། ད་རྙེད་མ་སོང་ཅེ་ཌའི་རི་འདི་རྙེད་མ་སོང་། ཨོ་ཡ། ད་རག་མ་སོང་ལྷན་རྒྱས་ཚོ་ཚེ་འགྲོ་དུས་ད་ལྟ་བས། གཙང་ཉིན་ཞིག་ཡོད་ཤིན། ཤོར་པེན་སྙིང་རྗེ་མོ་ཞིག་མཐོང་སོང་ཡ། གོང་ག་ཚོད་ད་ད། ངས་གཙང་ཉིན་རོ་ཅིག་ལས་ཤིན། ཧ་ལབ་ཤིན་འདིར་གོང་22་རེད་ཤིན། ནམ་རྒྱུན་སྒོར་མོ་5-6་རྒྱུན་ཚང་མ་ད། སྙིང་ད་རྗེ་མོ་འདུག་ད། ང་ད་དྲུག་ད་ནས་ཡིན་ན་བོ། སྙིང་ད་རྗེ་མོ་འདུག་ར་ཡ། ད་གོང་ཧ་གོ་ཡ་གོང་འདི་ལ་དཔེ་སྙིང་རྗེ་མོ་བཟོས་ཤིག་ད། 10-12་ལ་ནི་འགྲིག་ས་རེད་ད་ཡ། ད་ལྷན་རྒྱས་ཚོ་སྲིད་ད། སྒོར་མོ་22་དང་99་ལ་སྒོར་མོ་23་འགྲོ་རེད། གཞན་པ་སྙིང་རྗེ་མོ་ཚོན་མདོག་འདུག་ཡ། ཟླ་བ་རེ་ཁྱི་གོ་བསམ་སོང་ད་གོང་གི་ཧར་ཏིང་མི་འདུག་ད་དེང་སང་གོང་ཚང་མ་སྤར་ཚར་ཤག་ད་ང་ཚོ་དེ་ཚོང་ཁང་དང་ཟ་ཁང་ཚང་མ་འདུག་ མདང་དགོང་ཏ་རིག་18ལ་སྒོ་ཕྱེ་འགོ་བཙུགས་རེད། སྒོ་ཕྱེ་བ་མ་གཞི་ཁོང་ཚོ་གོང་དེ་ཕྱེ་བཞག་བྱས། གོང་དེ་ཚང་མ་ཅིག་གོང་ཆེ་ཐག་ཆོད་ཕྱེ་ཚར་ཤག་ལྷན་རྒྱས་ཚོ། ཀའོ་ནག་པོ་སྙིང་རྗེ་མོ་འདུག་ཡིན་ན། མང་པོ་འགྱུར་མོ་བྱུང་ཡ། གཞན་པ་ཚང་མ་གོང་ཆེ་ཐག་ཆོད་བཞག་ཤག་ཡ། ད་བུ་མོ་དེ་གནམ་གྲུ་ལ་ཕན་བོག་ས་འགྲོ་ཤེས་སོང་ཚོན་མདོག་མོ་རང་ཡེ་ལོ་ཀ་ལར་ཕེ་ཝ་རིཊ་རེད་ཆེ། ཚོན་མདོག་སེར་པོ་སྙིང་རྗེ་མོ་འདི་རེད་པའི་སིལ་ཀི་ཚ་ཏོ། ཡག་པོ་འདུག་རེད། ཡག་པོ་ད་གོང་པའི་སྙིང་རྗེ་མོ་བཞག་ཡོད་རེད་ད། ད་མ་རེད་མ་རེད། སྒོར་མོ་3་དང་4་པེ་ཤ་ག་ཚོད། ཨ་ལེ་ད་འདི་ད་གོང་ཁེ་བོ་རེད་ཤག་འདི་ད་གོང་ཏག་ཏག་རེད་ཤག་ནང་གྱོན་ར་ཡ། རེད། སྒོར་མོ་3་ད་དེ་འདྲ་ནི་རི་ཛི་ནེ་བལ་འདུག་ད་ནམ་རྒྱུན་གོང་ངོ་ནི་རེད་ད། ཀ་ཁུ་ནང་གོང་ཚང་མ་ཏག་ཏག་རེད་ཤག་ད་ལེ་མེད་ཚང་མ་20་ཙམ་འདུག་ད། འོ་འདུག་རེད་ཤག་གནམ་གྲུ་བུ་མོ་གནམ་གྲུ་གཅིག་རག་སོང་། བོག་སར་གཅིག་སེར་པོ་གཅིག་བྱས་ལེན་གྱི་འདུག་འདི་སྙིང་རྗེ་མོ་འདུག་མ། ཀ་ལར་འདི་ནི་སྙིང་རྗེ་མོ་འདུག་ད་འདི་ཨ་ཅག་པེ་རུ་དང་ཨ་ཅག་ངེ་རུ་གྱོན་ཡ་འདི་རེད། དེ་ཚང་མ་ད་གཞན་འདི་གྱོན་ལྟ་ཡ་མེད་དོ། ཆུ་ཤོད་ཅིག་ཡོད་རེད་མིག་ཉག་མ་འགྲོ་ཤི། ཨོ་ཡ། ཨོ་ད་འདི་ང་ཚོ་སེག་ཤན་མ་རེད་ཤག་ལན་འདི་གོང་དང་གོང་དང་འདི་སྐད་བི་ཌིའོ་ནང་ཐེབས་སོང་། དགོངས་འགལ་མེད་ཞུ། ཨོ་ལགས་སོ། འདི་ཡང་སུའི་མིང་འགྲོ་ད་ནི་གྱོན་ཡ་ག་ཅིག་རེད་ཤག་སུའི་མིང་སེག་ཤན་རེད་ཤག་འདི་གི་མོ་རང་འདི་ག་ཤག་ད་འགྲོ་དུས་ཆུ་ཧོབ་ད་མེད་ལ། ཟླ་བ་སློབ་གྲྭ་གྲོལ་འགྲོ་དོ། ཆུ་ཚོད་5་ཟིན་ཚར་ད་ཡང་ང་ངའི་བྲེལ་ལ་ལངས་སོང་ཆེ། ད་ནི་རྒྱུག་ཤར་ལ་འགྲོ་དུས་ད་མོ་ནི་ཁྱོག་ན་མ་ཁྱོག་འགྲོ་དུས་ང་ཁྱོག་ན་མ་ཁྱོག་འགྲོ་དུས་ལ་ངེད་ཚོ། སྒང་ལ་དེ་ལུང་པ་གཞན་པ་ཡིན་ཀི་ནི་ཤི་དེ་ཤ་ཆེ་ལུང་པ་གཞན་པ་ཡིན་ཀི་ནི་ཤི། ང་རང་ང་ཚོ་རྐུབ་ལ་ལྐོག་ར་ཤོ་རྒྱག་ཤག་ཟླ་བ་སློབ་གྲྭ་ལེན་ད་ནང་འགྲོ་དུས་ལྷན་རྒྱས་ཚོ་ཨ་ནི་ཚང་མ་སྐུ་གཟུགས་ལྕགས་པོ་གནང་རོགས་གནང་ཆེ། ཨ་ནི་བཞུགས་གདན་འཇགས་དགོས། རྗེས་མ་བརྙན་ཐུང་མཇལ་ཆོག་སྐུ་ཟླ་བ་དེ་འགྲོ་དུས། བོད་རྒྱལ་ལོ། བོད་རྒྱལ་ལོ། རྡོག་རྩ་གཅིག་རྡོག་རྩ་གཅིག་སྒྲིལ་ཡིན་ད་ལྷན་རྒྱས་ཚོ། བོད་རྒྱལ་ལོ། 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 ནག་པོ་དེ་སུ་སུ་མ་རྡོག་རྩ་གཅིག་སྒྲིལ། རྡོག་རྩ་གཅིག་སྒྲིལ། ལོ་ཚད་ཀྱི་མི་གཅིག་ལ་དེ་ཤ། འོང་དེ་ཤ། ཨོ་ཀེ། བོད་རྒྱལ་ལོ། རྡོག་རྩ་གཅིག་སྒྲིལ་ཡིན་ད་ལྷན་རྒྱས་ཚོ། ལགས་སོ།